ཨོ། ལག་པ་གཅིག་གིས་བྱེད་ཡོད། འདི་མེ་སྤར་ཡ་རེད། ཨ་ལ་མེ་སྤར་རེད། འབུད་པ་ཟེར་གི་རེད་འདི་མིང་ལ། ཕུ་རྒྱབ་བྱས། ལོ་ལོ་སོང་འདི། ཡ་ཡ་ཨོ་ཁེ། ཁོང་ད་ལྟ་ཧང་གོ། ཨ་ཡ་ཡ་ཡ། འདི་ཐལ་ལ་འདམ་པ་དེ་ཟེར་ད། ལོ་ལོ། ཡ་ཡ་ཨོ་ཁེ། ཡ་ཡ། འདི་ཀྱང་དེ་ཚོ་ཆུ་ཉག་གི་འདི་འདྲ། ཨོ་ལ་སེ་འདྲེ་འདྲེ། ང་དེ་ཤེས་གི་ཡོད། ང་ཤེས་གི་ཡོད་དེ། ནོ། ཨོ། ནོ་དེ་འདྲ་རེད། ཨོ་དོ་ཟེར། ད་དུང་ཅི་ཡོད་ན་དེ་འདྲ་བྱེད་ཀྱི་རེད་བ། ནོ་དེ་དེ། འདི་མེ་ཆུ་བ་རློན་པ་འགྲོ་འདྲ་ཡིན་པ་ཡིན་ན་ཁོ་དཔེ་ཡག་པོ་འབར་ཐུབ་འདུག་ཨ། ནོ་ནོ། ནོ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་འདི་ལ་ཡ་དེ། ཨ་ནི་འདི་ལ་དྲིལ་བསྒྲགས། ཨ་ནི་ད་ལྟ་ནང་སྲིད་ཁོངས་ནས་རེད་བ། ནང་སྲིད་ཁོངས་ཀྱི་དྲིལ་བསྒྲགས་དེ་གི་དེ། ད་ལྟ་འབྲོག་པའི་སྦྲ་གུར་ནང་ལ་སླེབས་བསྡད་ཡོད། འབྲོག་པའི་སྦྲ་གུར་ནང་ལ་ཡ་དེ་ད་ལྟ་དེ། འདི་རུ་ཆ་བཞག་པ་ཡིན་ན། ཨ་ནི་བས། འདི་རེད། འབྲོག་པའི་སྦྲ་གུར་ནང་ལ་ཡ་དེ་འབུད་པ། འབུད་པ་བྱེད་བྱེད་དེ། ཆག་སྒོ་ཡ་དང་ཞལ་ལག་བཟོ་ཡ་དང་འདི་གི་དེ་བྱས། ཨ་ནི་འབྲོག་པ་པ་ལགས་བྱས། ད་ལྟ་དེ། ཨ་ནི་འདི་ནང་ལ་ཡ་སྡེར་ཁ་དང་མར་དང་ཕྱུར་ར་དང་འདི་གི་ཚང་མ་ལོག་ཡོད་པ་བྱས། བྱས་ཡིན་དུས་ཙ་ནས་ད་ལྟ་འདིས་མཚོན་པའི། ཨ་ནི། ད་རིང་འདྲ་བོ་ཡིན་ན་ནང་སྲིད་ཀྱི་ཁོངས་གཏོགས་ནས་གསལ་བསྒྲགས་དེ་འདྲ་བྱས། ཨ་ནི་ཁ་སང་ཡིན་ན་ཤེས་རིག་དང་ཨ་ནི་དྲིལ་བསྒྲགས་དང་དེ་འདྲའི་ཁོངས་ནས་ད་རེས་སྐུ་མདུན་གྱི་གོ་སྟོན་གྱི་སྲུང་བརྩི་དང་སྦྲགས་ནས་ཨ་ནི་དཔེ་གོ་སྐབས་ཡག་པོ་ཅིག་གི་བཟུང་བྱས། དེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡག་དེ་སྐུ་མདུན་གྱི་ད་ཁ་སང་གོ་སྟོན་གྱི་འཁྲུངས་སྐར་གྱི་མཛད་སྒོ་རེད། འཁྲུངས་ལྷ་དབྱར་གསོལ་རེད། བརྟན་བཞུགས་ཞབས་རིམ་རེད། དེ་གའི་འདི་དང་མཉམ་དུ་སྦྲགས་ནས་ད་རེས་ཁོ་རང་ཚོ་འདི་དངོས་སུ་རང་གདན་འདྲེན་ཞུས། ཨ་ནི་དཔེ་སྲུང་བརྩི་ཡག་པོ་ཞེ་པོ་ཅིག་ཞུས་གནང་ཤག་དེ་ནང་ལ་རྣམ་གྲངས་འདྲ་བོ་དེ་ཨ་ནི་ཕ་གིའི་ཁོང་ཚོ་ཕར་ཕྱོགས་དེ་ནང་དེ་ཞལ་ལག་བཟོ་ས་དང་གཞོན་སྐྱེས་དེ་ཚོར་སློབ་སྦྱོང་ག་འདྲས་ག་འདྲས་སྤྲད་ས་དང་དེ་ཚོའི་གྲས་དེ་གི་བྱས། ཨ་ནི་ཡང་འཕྲོད་བསྟེན་གྱི་སྐོར་ལ་ཡང་དེ་འདི་འདྲས་ཀྱི་ད་ལྟ་ང་ཚོ་ཡང་མ་སར་ཇི་ཟེར་གྱི་རེད་བ། དེ་འདྲས་བྱེད་སྟངས་དང་། ཨ་ནི་ཡང་ཁག་ཅིག་དེ་ལ་དེ་ད་ལྟ་ཤིང་ཆས་ཀྱི་རིགས་དེ་གའི་དེ་ཤིང་ཆས་བཟོ་སྟངས་ཀྱི་རིམ་པ་བྱས། ཞལ་ལག་བཟོ་སྟངས་ཀྱི་རིམ་པ། དེ་ག་དེ་དཔེ་ཧ་ལས་པའི་ཡག་པོ་ཅིག་གོ་སྒྲིག་གནང་བྱས། དེ་ཚོའི་གྲས་དེ་གའི་དེ་གནད་འགག་ཆེན་པོ་ཞིག་རེད་ཤག་ང་ཚོ་སྔོན་མ་ཨ་རི་ལ་ཡ་དེ་ནིའུ་ཡོག་དང་ཝ་ཤིང་ཊོན་ཌི་སི་དང་དུ་བ་ལ་བསྡད་པའི་སྐབས་ལ་ཨ་རིའི་སློབ་གྲྭ་ཆེན་མོ་དེ་ཚོའི་སློབ་ཕྲུག་དེ་གའི་དེ་འདུག་སེ་ནས་ཁྲིད་འགྲོ་གི་ཡོད་རེད། སློབ་ཕྲུག་དེ་གའི་ཚང་མ་ཁོང་ཚོ་ད་ཡིག་ཐོག་ལ་ཡ་དེ་སློབ་ཚན་ཁྲིད་ཡ་དེ་གའི་དེ་མང་པོ་ཡོད་རེད་བ། ཡིན་ན་ཡང་ད་དངོས་སུ་རང་འདི་ནང་ལ་ས་ཆ་འདི་སྒང་ལ་འགྲེམས་སྟོན་དངོས་གནས་འདི་ནང་ལ་ཕྱིན་རྗེས་ཨ་འདི་ལ་གྲུ་གཟིངས་བཟོ་སྟངས། གནམ་གྲུ་བཟོ་སྟངས། ཨ་ནི་རྫས་དང་མདེའུ་དང་དེ་ཚོ་གང་རེ་བཟོ་སྟངས་འདི་ག་ཡོད་རེད། ད་ང་ཚོ་བོད་པ་ལ་ཡ་ཡིན་ན་འདི་གི་རིག་གཞུང་འདི་ཨ་ནི་དངོས་སུ་རང་བ་ཟེར་ན་ག་འདྲས་ཅིག་ཡོད་རེད། སྐྱོགས་ཟེར་ན་ག་འདྲས་ཅིག་ཡོད་རེད། ཨ་ནི་སྡིག་ཟེར་ན་ག་འདྲས་ཡོད་རེད། འདི་མིང་ལ་འདི་རེད་བ། ཁྲའུ་ཟེར་རོ། ཨོ་དེ་དང་ཨ་ནི་སློ་མ་དང་ཤ་སྐམ་དང་ཐུད་དང་མར་དང་སྡེར་ཁ་དང་རྩམ་པ་ཕྱུར་ར། ཨ་ནི་འདི་ང་ཚོ་ཡིན་ན་གན་ད་ལབ་ཀྱི་རེད། ལོ་ལོ་ལོ་འདི་དང་ཨ་ནི་ག་གའུ་འདི་གས་དེ་བྱས། འདི་གས་དེ་ཚང་མ་ལོ་དཔེ་ཕྲུ་གུ་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་སུ་རང་འདི་རང་ཅིག་མཐོང་ནས་ལམ་སང་ལམ་སང་ཚོར་ཐུབ་ཡ་ཅིག་དང་། ངའི་བསམ་པ་ལ་ཡང་ཨ་རི་དུ་བ་ལས་སློབ་གྲྭ་ཆེན་མོ་དེ་ཚོ་ལ་ཡང་དེ་བྱེད་ཀྱི་འདུག་ཨ། ཁོང་ཚོ་དངོས་སུ་རང་འགྲེམས་སྟོན་ཁང་ནང་ལ་ཅིག་ཁྲིད་ཨེ་ཕར་སླེབས་ནས་ཁོང་ཚོ་ཡིག་ཚད་བཏང་གི་འདུག་ཨ། དེ་ནང་བཞིན་ང་ཚོ་དེ་ལ་ཡང་སློབ་ཕྲུག་དེ་གས་ལ་ཡང་དེ་དངོས་སུ་རང་འདི་ནང་ཅིག་དེ་ཨ་ནི་འབྲོག་པའི་བ་སིང་དེ་ལ་ཁྱད་ཆོས་ག་རེ་ཡོད་རེད། དབྱར་ཁའི་ཁྱད་ཆོས་ག་རེ་ཡོད་རེད། ཆར་པ་བཏང་དུས་ཆར་པ་ནང་ལོགས་ལ་ཡང་དེ་མ་འགྲོ་བ་དང་དགུན་ཁ་དྲོ་པོ་ཡོད་པ་དང་དེ་གས་དེ་ཁྱད་ཆོས་ག་རེ་ཡོད་པ་དེ་གས་དེ་ད་ཕར་ཕྱིན་ནས་ངོ་སྤྲོད་བྱེད་ཐུབ་ཡ་ཡོད། དེ་ནང་བཞིན་ཞལ་ལག་བཟོ་ས་དང་ཕྱུར་ར་བཟོ་ས་མར་བཟོ་ས། ང་ཚོའི་རིག་གཞུང་ཐུན་མོང་མ་ཡིན་པ་དེ་གས་དེ་ཨ་ནི་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡག་དེ་ཡང་གནད་འགག་འདྲ་བོ་དེ་ང་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་དེ་ཡང་འཛམ་བུ་གླིང་གཞན་དག་ལ་ཡག་དེ་མེད་དེ་ཉིད་ཀྱི་རིགས་མང་པོ་ཅིག་ཡོད་རེད་བ། འོ་འདི་ཚོའི་གྲས་དེ་སློབ་ཚན་ཁྲིད་སྟངས་དེ་ལ་ཡིག་ཐོག་ནས་ཁྲིད་ཡ་ཅིག་དང་དམར་ཁྲིད་དང་ཉམས་ཁྲིད་བྱས་ཡོད་པའི་ནང་ནས་ད་ལྟ་དེ་དངོས་གནས་དམར་ཁྲིད་འདྲ་བོ་བྱེད་རེད། དེར་ཉམས་མྱོང་གི་ཁྲིད་ཅིག་འོ་དེ་ཡིན་དུས་ཙང་ནས་ད་རེས་འདི་གོ་སྒྲིག་གནང་ཡ་དེ་ནང་སྲིད་རེད། འཕྲོད་བསྟེན་རེད། དྲིལ་བསྒྲགས་རེད། ཨ་ནི་ཆོས་དོན་རེད། དེ་ཚོ་གང་ཅིའི་ཐད་ནས་དཔེ་གོ་སྐབས་བཟང་པོ་ཅིག་གནང་བྱས་དེ་ཡག་པོ་བྱུང་ཤག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ མ་བྱན་ལ་ཆེན་མོ་ཆེན་མོ་ལགས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡིན། བཀྲ་ཤིས་བདེ་ལེགས། གྲྭ་པ་སྦྱིན་པ་ཡག་ཤོས། དེ་ཁོ་རང་བོད་ནས་ཕེབས་པ་རེད། རྒྱ་གར་ནས་ཕེབས། སློབ་སྦྱོང་སྦྱངས། དགེ་བཤེས་བཞག་ཕེབས་པ་རེད། ད་དེ་འབྲོག་པའི་སྦྲ་གུར་ནང་ལ་ཡར་བཅུག་ད་ལྟ་བོད་སྐད་སློབ་ཚན་ཁྲིད་བཞིན་པ་རེད། ལགས་སོ། བཀྲ་ཤིས་བདེ་ལེགས།